channel. ད་དེ་རིང་ང་དེ་ལྡི་ལི་ལ་ཡོད་ར། ཨ་ནི་མི་ཁ་ཤས་བསམ་སྲིད་པ་རེད། ལྡེ་ར་ལྡུན་གནམ་གཤིས་དེ་འདྲའི་ཚ་པོ་འདུག་ད་ལྡི་ལི་ལ་འདི་ལས་མང་ཚ་ཚ་ཡོད་པ་ར་ཡ། མོ་དེ་ཁ་ཅིག་ག་སླེབས་རེད་ལབ་ནས་ཡ། ཨ་ནི་ང་ད་ལྟ་དེ་སླེབས་པའི་རྒྱུ་མཚན་ག་རེ་ལབ་ན་ཡ། སང་ཉིན་ང་རང་དགའ་རོགས་ཀྱི་ཨ་ཅག་སླེབས་ཡ། ང་གནམ་ཐང་ལེན་ག་འགྲོ་ཡ་ཡིན། ཞོར་དུ་ལ་ད་དེ་རིང་དུས་ཚོད་ཏོག་ཙམ་སྟོང་པ་ཡིན་ཙང་ང་པན་ཇབ་བ་སི་ལ་ཕྱུ་པ་རེ་ཅག་ཞིག་ལྟ་ག་འགྲོ་ཡ། ད་ག་ལབ་ན་ཚང་མ་མཁྱེན་གསལ་རེད་ར་ཡ། གོང་ས་མཆོག་གི་སྐྱེས་སྐར་སླེབས་འགྲོ་ཡོད་རེད། ཕྱི་ཟླ་7པའི་གི་ཏ་རིག་6ལ་རེད་ར། ཨ་ནི་འོ་དེ་དུས་ད་ད་ལྟ་དེ་ཏོག་ཙམ་གྲ་རྒྱས་པ་བཏང་ཡ་རེད་ཤག་ཨ་ནི་འོ་ཅི་ནས་ནི་ང་རང་ཆེད་དུ་ཕྱུ་པ་ཉོ་དགོས་ཡོད། མིན་ནི་ད་ང་བུ་སྲུང་ཅུ་ཉོ་དགོས་ཡོད་ར། བུ་སྲུང་ཅུ་སྟབས་བདེ་བོ་འདུག་ཡ། ཚ་པོ་ཚ་བོ་གི་ལ་བུ་སྲུང་ཅུ་གོན། ཨ་ནི་བ་ལ་ད་སྒོར་གཞས་འདྲ་བོ་འཁྲབ་འདྲ་བོ་བྱེད་དུས་ཙམ་པ་ཡ། གོས་ཐུང་ཞིག་གོན་བྱས་ན་སྐྱིད་པོ་འདུག་ཡ། ཨ་ན་སིའུ་པེ་འདུག་ཡ། འདི་འགྲོ། འོ་བྱས་ནས་ང་དེ་ཕྱུ་པ་ཉོ་བ་འགྲོ་ཡ་ར་ཡ། ངས་ཁྱེད་ཚོ་ལ་ད་ཕྱུ་པ་མང་ཆེ་ད་པ་ཝན་རྩ་ལ་འགྲོ་གི་རེད། ཡང་མིན་ན་པ་ཝན་གྱི་ཕ་གི་ཨོ་པོ་ཛིཊ་ལ་ག་ལི་ཞིག་འདུག་འོ་དེ་ཉོ་བ་འགྲོ་གི་ར། ད་ང་ཕར་འགྲོ་ཡ་ཡིན་པ། དང་པོ་ང་པ་ཝན་ལ་འགྲོ། ཁོང་ཚོ་ཀ་ལེག་ཤན་ག་འདྲས་འདུག་ཨ་ནི་མཉམ་དུ་ལ་ཕ་གི་ག་ལི་དེ་ལ་ལྟ་ག་འགྲོ་བྱས་ར། ངས་ཁྱེད་ཚོ་ལ་སྟོན་གྱི་སྟོན་གྱི་བྱེད་འོ་ར། ཡ་ཡ་ལྕགས་པོ་ཆེ། དེ་ཚང་མ་འོན་ཇུ་རེད་ཤག་ར། འོན་ཇུ་འདི་ག་གསར་པ་འདི་ག་ཁྱེར་ཏེ་མི་འདུག་ཌི་ཛའིན། वो गाड़ी लेने गए थे ना वहाँ से। ཚང་མ་འོན་ཇུ་རེད་ཤག་ཕའི་པིཆ་ཀ་ལར་འདི་སྙིང་རྗེ་མོ་འདུག་འདི་ཚང་མ་ཕྱུ་པ་རེད་ཤག་དེ་ཚོ་ཌི་ཛའིན་ཅིག་འདུག་ང་ད་རྒྱུན་རིང་པོ་ཅིག་སླེབས་ར་ཡ། ཧང་མ་གསར་པ་ཡིན་རྙིང་པ་ཡིན་མགོ་ཚོས་མི་འདུག་དེང་སང་ཡ། ཧང་མ་སི། དེ་ཚོ་ཡ། མེ་ཏོག་གི་ཌི་ཛའིན་འདྲ་པོ་སྙིང་རྗེ་མོ་མཐོང་གི་འདུག་དབྱར་ཁ་ལ་ར། དེ་སྙིང་རྗེ། དེ་ཡང་སྙིང་རྗེ་མོ་འདུག་དེ་དེ་ཨོ་སི་ཏོ། ལྗང་གུ་ལྗང་གུ་ལྗང་། ཕྱུ་པ་དེ་ཚང་མ་གོས་ཆེན་རེད་ཤག ये लो दीदी, सबसे टॉप और best, light weight और क्वालिटी बहुत अच्छा है। शायद मैंने भी ये खमचे के लिए यही लिया था शायद। खमचे का नहीं होगा ये। नहीं होगा? खमचे का ये नहीं बनेगा, खमचे का कपड़ा थोड़ा थिक होता है। हाँ, मैंने यहाँ से लिया। और ये जो नॉर्मल बनेगा वो ये पतला। हाँ, ये कर दो, ये है। साइज किसका है ये? मेरा। हो जाता है। དེ་ཨ་ནི་དབུ་རྩ་དེ་པ་དེ་མོག་མོག་ཆོ་རོ་ཤོ་ག་གི་ཧ་ཅོ། वो तो जो यहाँ बांधेंगे तो वो मोमो मोमो छुआ होगा। हाँ, वही। ये नहीं दिलाएगा, दूसरा दिलाएगा। जहाँ से पहले सिलाता था, वहीं से दिलवा देंगे। याद करो, ये ज़्यादा भाव बढ़ गया तो दूसरे सिलवा देंगे। हाँ, हाँ। ཚོན་མདོག་ཡང་སྙིང་རྗེ་མོ་འདུག་དེ་ལའིཊ་དེ་སྙིང་རྗེ་མོ། नहीं, वो गाँव जा रहे थे ना, वो बहुत अच्छा है। गाँव जा रहे हैं। शादी ना। दूसरा टेलर को भी अच्छा बना के देगा, पहन के जाना। जब मेरे को बोलना, कुछ जिम्मेदारी कुछ होगा खराब, तो मैं यहाँ बैठा है। मैं एक थाना लेके जाऊँ। हाँ, एक थाना लेके जाऊँ। དེ་ཚོ་ཚང་མ་ཡང་ཀོ་ཊོན་ག་ཅི་རེད་ཤག་ཀོ་ཊོན་ཕྱུ་པ། དཔེ་སྙིང་རྗེ་མོ་འདུག जैसे तुम्हारी इच्छा का, जैसे चले, चलो, चलो। གཅིག་དེ་ཨོ་རེན་ཇི་དེ་སྙིང་རྗེ་མོ་འདུག་དཀར་པོ་དང་། གཅིག་དེ་པམ་བུ་ཡིན་ན་པམ་བུ་དེ་སྙིང་རྗེ་མོ་འདུག་ལྗང་གུ་དང་། དེ་ཡ་ཁམས་པ་ཕྱུ་པ་སོ་སམ་ས་ཡ། འོ་དེ་ཡ་པའི་པིང་། སེའུ་ལ་ས་ཨ་མ་སེའུ་ད་བེད་ཁ་ཏྲ་ཤི་ད་དེ་ཤི་ད་འོ་ར། མི་ཚེ་ནང་ཁམས་པ་ཕྱུ་པ་ཅེས་བཟོས་མ་མྱོང་ར་ཡ། བཟོས་ཁ་ལ་ན་འོ་དེ་དུ་ཕྱུ་པ་གོན་ཡ་གི་འདོད་པ་ལོག་མ་ར་ཡ། ད་དེང་སང་ད་མང་ཆེ་ཕྱུ་པ་དེ་བྱེད་ད། हाँ, ये थोड़ा ठीक है। एक सिल्वर भी दिखाना, इसमें थोड़ा वाइट। सिल्वर ऐसे में आएगा। Normal plane white नहीं आएगा? एक बार वो लगा के दिखा दो। མཉམ་དུ་ཕྱུ་པ་པང་གདན་དེ་ལ་ཡང་འོན་ཆུ་བཏང་ཡིན་པ། འོན་ཆུ་འདི་སྙིང་རྗེ་མོ་འདུག་ར། འདི་ཚོན་མདོག་སྔོ་པོ་ཞིག་དང་འདི་གཅིག་བཏང་ཡིན་པ། ལྗང་གུ་འདི་གཅིག་བཏང་ཡིན། འོན་ཆུ་ད་མང་དྲགས་འདུག་ཚང་མ་འོན་ཆུ་རེད། ཁོ་ཚོ་ས་ལ་ཡ་ཕྱུ་པ་གི་ཀ་ལེག་ཤན་བེད་མང་ང་འདུག་ར། མཉམ་དུ་འདི་ནང་ལོགས་ཡོད་རྒྱུ་ཞིག་དང་འདི་ཚང་མ་གོས་ཆེན་རེད་ལ། འོ་འདི་གཅིག་བཏང་ཡིན་ད། ད་ཁོ་འདི་ཚོན་མདོག་ཞིག་རྒྱག་ཡིན་ལ་ས། དེ་དུས་ད་དངོས་གནས་ལས་ཤེས། དེ་ཡ་གསེར་གྱི་ཧི་རོ་ཨིན་འགྲོ་ཞུ་ཡ་འོ་འདི་འགྲོ་ཞུ་མཐོང་གི་ཚོ་ལས། དེ་ཏིས་ཅིག་ཡ་པམ་པུ་ན་ཞིག་འགྲོ། हाँ, ये थोड़ा ठीक लग रहा है। हाँ, ये लगा दो भैया। हाँ, ये वाला कर दो। དེ་ནང་ལོགས་ཚང་མ་གོས་ཆེན་རེད། ང་འདི་ངས་དེ་ཨོན་ལའིན་ལ་ཅིག་མཐོང་ས། आपका मर्जी है, वैसे अच्छा बनाते हैं। ཚེ་རིང་། དེ་ཚོ་ད་ཡ་ཆང་ས་ག་ཏུ་གོན་ཡ་གི་ཕྱུ་པ་ཤ་དེ་འདྲའི་རེད་ཤག་ཨ་མ་རེ་ཆ་མང་ལ་ཁོ། རེ་ཆ་དཔེ་རྫིག་པོ་འདུག་ཁོ་ཙམ། ཡ་ད་ང་ད་ལྟ་པན་ཇབ་བ་སི་ནས་སླེབས་ཚར་ཟིན་པ། ཚད་པ་ད་དངོས་གནས་ལས་ཨ་མ་ཧ་ད། ཚད་པ་ད་ཞེ་ན་ཚ་པོ་འདུག་ཤེས་ཀྱ་ང་ད་ཡ་ད་དེ་སི་ལིབ་ལེས་འགྲོ་མཁན་འགྲོ་ཡ་ར་ཡ་ད་འདོད་ཚད་པ་ཚ་ཡི་འདུག་ཞེ་ན་ལ། ཨ་ནི་ད་ང་དེ་རིང་ད་ལྟ་གི་འགྲོ་ཡ་ཡོད་ཆུ་ཚོད་11་ལ་འགྲོ་ཡ་ར། 11་ལ་འགྲོ་ད་ད་ལྟ་ཆུ་ཚོད་4་པ་རེད་ཤག་སྐར་མ་གཅིག་མེད་ན་ཆུ་ཚོད་4་པ་རེད་ཤག་ད་བསམ་བློ་བཏང་ན་ང་ཆུ་ཚོད་5་འགོར་སི་ད་ཕ་གི་པན་ཇབ་བ་སི་ལ། ཕ་གིར་ཕྱུ་པ་ཉོས། ཨ་ནི་ད་འདི་ར་ཡ་ང་ལ་མི་ནི་པང་གདན་ཡོད་ཨ། པང་གདན་གྱི་པ་བས་ད་ཕྱུ་པ་ད་ད་འོན་ཆུ་ད་འདི་ཚོ་ཉོ་དགོས་འདུག་ཨ་ཡ། འོ་དེ་ཏིས་ཅིག་ད་འགོར་སི་ར་ཕྱུ་པ་ལ་དངོས་གནས་ཡོད་འགོར་གི་འདུག་ད། ཨ་མ་ཧང་སང་ཡ། འོ་དེ་ད་སོ་སོ་གཅིག་པུ་ར་ཡ་གཅིག་པུ་ཡིན་ན་ཨེཊ་ལིསཊ་ད་མི་གི་དེ་ཨོ་པི་ནི་ཡན་དེ་ཚོ་དགོས་མ་ར་ཡ། གལ་སྲིད་རོགས་པ་འགྲོ་ཡིན་ན་ད་ཨ་དེ་མ་ཉོ་དེ་ཡང་དེ་ལས་མང་ང་ཆུ་ཚོད་འགོར་གི་ད། ད་ཡ་ངས་ག་རེ་ག་རེ་ཉོས་ངས་སྟོན་དགོས་ར་ཁྱེད་ཚོ་ལ། དང་ཤོས་ཡ། གལ་ཆེ་ཤོས་དེ་ཡ་དེ། ཊོའི་ལེཊ་པེ་པར་ཊི་ཤུ་རོལ། ཊི་ཤུ་རོལ་དེ་ཡ། ད་ཧང་མ་ང་ཚོ་གཞིས་ཆགས་ལ་དེ་ང་ཚོ་ཀ་ལེ་མེན་ཊའུན་ལ་ར་ད་ར་གོ་ར་ཡིན་ནས་དེ་གི་རྒྱུ་ཆ་དེ་ཚོ་དཔེ་ང་ཚོ་ད་ལྟ་དེ་ཡ་ཅི་ཡག་འདུག་ལོ་ཕྱི་ནས་དེ་དེ་གཉིས་ཉོས་པ། དེ་གཉིས་ཉོས་ཡ། དེ་གི་ནེགསི་ལ་ཡ། ང་དེ་ངས་དེ་ང་དེ་ངའི་ལོ་ལ་ཡ་ངས་ང་རང་དགའ་རོགས་ཀྱི་ཨ་ཅག་དང་ཅོ་ཅོ་དང་དེ་ཁོང་ཚོ་ད་ཧའོ་ཡ་ད་ཕྱི་རྒྱལ་མི་དེ་ངས་དེ་ཚོ་ག་རེ་ག་རེ་དགོས་ཡོད་མགོ་ཚོས་མི་འདུག་ཡ། དུག་ལོག་སྤྲད་ན་ནི་དུག་ལོག་ད་འོ་བས་ཁོང་ཚོ་ལ་ག་ཚོད་ཁེངས་འདོད་ར་ཡ། ཕྱུ་པ་འགྲོ་ཡིན་ན་ད་ཁོང་ཚོ་ཕྱུ་པ་དེ་ག་དགོས་མ་རེད། སྤྲད་ནས་ཆོག་མི་འདུག་ཡ། ངས་ཇ་དམ་སྤྲད་པ་འོ་ནི་ད། ང་ཇ་དམ་འདི་དཔེ་ང་རང་ཡ་ཡོད་དགའ་སི་ར་ཡ། ཉོ་དགོས་བསམ་སི་ར་བསམ་ནས་ཡ་ལྷག་སི་ད་ལྷག་ནས་ལོ་གཅིག་ས་བསམ་ན་ད། ང་ད་ལྟ་འདི་འགྲོ་དུས་བསམ་པ་ཡ་ཇ་དམ་ཞིག་ཉོས་ར། ཇ་དམ་དེ་འདྲས་རེད་ར། ནི་འདི་དེ་ངས་ཚོན་མདོག་དེ་ལྟ་བ་ཚོན་མདོག་ང་རང་གཅིག་གནང་འགྲོ་སོང་འདི་འདུག་འདི་གཅིག་མ་ཞིག་མི་འདུག་མེ་བི་འོ་ཅི་ནས་ངས་ཉོས་མེད་ས། ཚོན་མདོག་འདི་སྔོན་པོ་རེད། ཌི་ཛའིན་འདི་ཚོ་ང་དཔེ་སྙིང་རྗེ་པོ་མཐོང་ས། ཆུང་ཆུང་སྟབས་བདེ་བོ་དང་ལི་ཊར་གཅིག་དང་1.2ལི་ཊར་རེད་ཤག་འདི་གཅིག་ཉོས་ར་འདི་ལ་ཁེའུ་རེད་ཤག་སྒོར་མོ་450་རེད་ཤག་སྙིང་རྗེ་མོ། འདི་གཅིག་ཆགས་སོང་ཨ། ད་འདི་གི་ནེགསི་ལ་ཡ། ང་དེ་ནས་ཨེམ་ཊི་ད་ཨེམ་ཊི་ནས་ཕར་འགྲོ་དུས་ཙམ་པ་ཡ། འདི་ངས་དེ་ངའི་ངོ་ཤེས་མ་ཨ་ཅག་ཞུས་ར། མོ་གིས་མོ་ར་བུ་གི་སྐྱེས་སྐར་ལ་ཡ་འདི་ཌི་རེས་ཅིག་གོན་ཤག་ཌི་རེས་དེ་ཡ། ང་ར་ཚོན་མདོག་དགའ་ཤོས་ལྗང་གུ་ཡིན་ར་ཡ། ཨ་ནི་འོ་ཕྱིན་ནས་དེ། འདི་གཅིག་ཉོས་པ། དེ་དེ་དཔེ་རིང་པོ་འདུག་ལེན་ཐི་དཔེ་འདུག་བཊ་ སྙིང་རྗེ་པོ་མཐོང་ས། དེ་ཆུ་ལ་ངས་གོན་ནས་ཡང་ཕ་གིའི་སའིཌ་ལ་ཡང་བི་ཌི་ཡོ་ཆུང་ཆུང་ཅིག་བཟོས་འོང་ན། བོད་རིགས་བུ་མོ་ཆུང་ཆུང་གཅིག་གི་རྒྱུད་ལ་ཡོད་པའི་ཡ་རབས་སྤྱོད་བཟང་། རྒྱུ་ནོར་དང་སྐྱིད་པོ་རྒྱབ་ཡ་ཡོད་ན་ང་ཕྱུག་པོ་ཆགས་ས་རེད། གཅིག་འདི་བྱས་སོང་། གཅིག་ཨ་ནི་ང་རང་ཨ་ཅག་ང་ལས་རྒན་པ་ཨ་ཅག་གཉིས་ཡོད་ར། གཅིག་ད་ཕྱི་རྒྱལ་འགྲོ་ས་རེད། གཅིག་ད་ལྟ་དེ་ནང་ལ་ཡོད་ར། མོ་ཆེད་དུ་ཨ་ནི་འདི་མོ་རང་རང་གི་གདམ་རྒྱུ། འདི་ཡང་ལན་རིང་པོ་ཡོད་ད། གཉིས་ཀྱི་འོག་ལ་ཡོད། ཏིས་ཅིག་ལུས་ཨ་མཉམ་དུ། འདི་ཚོན་མདོག་ཡང་དཔེ་སྤམ་པོ་འདུག་དེའི་ཚོན་མདོག་འདི་བེཇ་དང་ཝའིཊ་འདྲ་པོ་རེད་ཤག་དེ་ད་ག་རང་ང་ཚོ་MT་ནས་ཉོས་ཡིན་ལ་སྒོར་མོ་700་སྤྲད། གཉིས་ཀ་ལ་སྒོར་མོ་700་700་རེད་ཤག་ཡག་པོ་འདུག་ཨོ་ཁེ། ད་དེ་ཅི་ལ། ཊོ་ནི་ཨང་ཀལ། ཡ། ཊོ་ནི་ཨང་ཀལ་རྩ་ནས་ག་རེ་ཡིན་ན། ཨོ། དང་པོ་དེ། འདི་ངའི་པང་གདན་ཡིན་པ། ངའི་མ་དང་ངའི་ཨ་མ་ལགས་ཀྱི་པང་གདན་ཡིན་ན། པང་གདན་དེ་ཨ་ནི་འདི། རྒྱབ་ལོགས་སྐེ་རགས་རོ་ཤ་འདི་ཉོས། ཨ་ནི་འདི་སྐེ་རགས་གར་བྱེད་པ། འོ་འདི་པ་བའི་སྐེ་རགས་འདི་ག་རེ། སྐེ་རགས་ལ་གོང་ཁེ་པོ་རེད་ཤག་སྒོར་མོ་50་ཡིན་ཅིག་རེད་ཤག་འགྲིག་ད། པང་གདན་འདི་གཅིག་བྱས་ལ་འདི། འདི་པར་པལ་འདི་ཡ། ང་པང་གདན་ང་དངོས་གནས་ང་པང་གདན་ཡོད་དགོས་ཀྱི་ཡོད། ངས་ད་ལྟ་ཆང་ས་བརྒྱབ་ཡོད་མ་རེད། པང་གདན་གོན་ཡོད་མ་རེད། གཞས་ཞབས་བྲོ་འཁྲབ་དུས་ཙམ་པ་ནི་པང་གདན་འདྲ་གོན་བྱེད་ཀྱི་ཡོད། འདི་པང་གདན་གཉིས་པ་རེད་ང་། གཉིས། འདི་པང་གདན། འདི་གར་པོ་འདི་ཤི་ཆ་འདུག་པང་གདན་གསུམ་དེ་ཚོ་ཚང་མ་ལས་རྒྱབ་ལོགས་སྐེ་རགས་དེ་གཅིག་རེད་པ། སྐེ་རགས་ཡ་གཅིག་འདི་ག་ག་རེ། ཌི་ཛའིན་ཡོད་རྒྱུ་ཞིག་འདུག་ངས་གཅིག་བཙལ་བ་ར། ཌི་ཛའིན་ཡོད་རྒྱུ་འདི། འདི་ངས་ངོ་ཤེས་པ་ཨ་ཅག་ཅིག་གི་པང་གདན་རེད། ངའི་ཨ་མ་ལགས་འདི་འདྲ་དགའ་གི་མ་རེད། འོ་ཅི་ནས་ནི་པི་ལེན་ཅིག་ཡ། འོ་དེ་ད་ག་རང་བཟོས་པ། ཨོ་ཁེ། ད་ཡ། མི་མང་ཆེ་པན་ཇབ་བྷ་སི་སླེབས་ན་ཡ་ཊོ་ནི་ཨང་ཀལ་ཡོད་པ་ལས་ཊོ་ནི་ཨང་ཀལ་གྱི་སྤུན་ཀྱག་ཞིག་དང་འོ་དེ་ཚ་ལ་ད་འགྲོ་ཡ་ད་དྲན་པ་བརྗེད་མ་ག་ར་ན་ཕ་གིར་སླེབས་པ་ད་ཡིན་གཅིག་མིན་གཅིག་ཡ་གཞིས་ཆགས་ལ་རག་གི་ཡོད་ཡོད་ན་ཡ་ད་འདོད་ཡ་ཧ་མ་ཉོ་ཤོར་གི་འདུག་ཕ་གིར་སླེབས་པ་ད་ཡ། དེ་ཁ་ན་ནི་ག་རེ་ཉོས་ལབ་པ་ཡ། དང་པོ་ང་རའི་ཕེ་བ་རི་ཊི་ཀ་ཀ་ཇི་ཉོས་ན། ཀ་ཀ་ཇི་འདི་དེ་ཡོད་འདི་མ་ད་ཕྲེན་ཆི་ཕ་རའི་སི་དེ་མ་ད་ཅིབ་སི་ག་ཇི་ཡ་འོ་དེ་ང་ཡོད་འགྲོ་ཡོད། འོ་དེ་རྐང་གཉིས་ཉོས་ན་ང་དེ་ག་ཟ་ཟ་ཡ་ད་ང་དགའ་གི་ཡོད་ར་ཡ། འབྲས་དང་མཉམ་པོ་ཟ་ཡ་ཞིམ་པོ་འདུག་ཡ། གལ་སྲིད་སའིཌ་སབ་ཇི་འགྲོ་མཁན་མེད་པ་བྱས་ན་ང་དེ་ག་མང་པོ་ད་ཟ་ཡ་མེད་ཡ་ང་དགའ་བོ་ཡོད་ར། ཨ་ནི་ང་འདི་ཉི་མ་ད་ངས་ཧ་མ་སོང་ཁྱོད་ཚོ་ངས་འདི་ངེད་ཀྱི་བརྙན་ཐུང་ལ་ལྟ་ཡོད་ན་མེད་ན་འདི་ང་ཚོ་གཞིས་ཆགས་ཀྱི་ཀིམ་ཅི་རེ་སི་ཊོ་རན་ལ་འགྲོ་ཡིན་པ། འོ་འདི་དུ་ངས་གྲིན་ཨེ་པལ་ལ་ལས་ཡིན་པ་འགྲོ་ཅི་ཟེར་གྲིན་ཨེ་པལ་མ་ཤེས་གྲིན་གྷི་རེབ་རེད་ཤག་ར། འོ་འདི་གཅིག་ཉོས་ཡིན་པ། ང་རང་ད་ཅིག་ཊ་རའི་སྒོ་ནས་བྱས་འདོད་པ་ལ། ཨ་འདི་ཨ་ཙ་ཁ་ཚ་ལས་འདི་ཨ། འོ་འདི་རྐང་ཁ་ཤས་ཤིག་ཉོས་ཡ། རྐང་དྲུག་ཉོས། ནས་ཇ་ཕེར་ཇ་བྱས། ངའི་ཨ་མ་ལགས་ཀྱི་ཕེ་ཝ་རི་ཊི་བ་ན་ན་ཅིབ་སི། འདི་ངའི་ཨ་མ་ལགས་ཀྱི་ཕེ་ཝ་རི་ཊི་ར། འདི་ཉོས་ར། འདི་གཞན་པ། གཞན་པ་ཨེ་འདི་དམིགས་བསལ་ཞིག་ཉོས་མེད། ཨ་ནི་ཤིན་ར་མེན་འགྲོ་ཞིག་ཉོས། ཁོ་ཚོ་འདི་ཚོ་ད་ག་རང་ཉོས་ཡིན་ར། འདི་ཞུ་ད་ལྟ་མེན་འདི་ཡང་ང་ཚོ་འགྲོ་བའི་རྒྱུ་མཚན་ཞུ་ར་ཡ། འོ་འདི་ཕྱུ་པ་རེད། འདི་ཕྱུ་པ་ལ་བལྟ་དགོས་ར། འདི་ད་ངས་དཔེ་ཆེད་དུ་ཁྱེར་འགྲོ་ཡིན་པ། འདི་ངས་ཐ་ན་ངའི་ངོ་ཤེས་པ་ཨ་ཅག་ཡང་མོ་བ་ཞིག་ལ། ཨོ་ཁེ། ད་འདི་ཞུ་ལ། འདི་ཡ། འདི་རེད་ཆ། འདི་པི་ལེན་རེད་ར་ཡ། འདི་ང་གར་གར་གོན་ཡིན་ལབ་ན་ཡ། ག་འདྲས་འགྲོ་བཟོ་ཡིན་ལབ་ན་ཡ། ཚོན་མདོག་ད་གཅིག་འདི་ཉོས་ཡིན། ཨ་ནི་གཅིག་འདི་ཉོས། ང་འདི་ཚོན་མདོག་འདི་སྙིང་རྗེ་པོ་མཐོང་སོང་། ད་ངས་འདི་ག་རེ་བཟོས་ཡིན་ལབ་ན་ངས་བི་ཌི་ཡོ་ཞིག་སྟོན་དགོས་ར། ང་ཨིན་སི་ཊ་གྷ་རམ་ངོ་འདི་ཡོད་ཡ། ཨིན་སི་ཊ་གྷ་རམ་ངོ་དུས་ཙམ་པ་ཡ་ཁ་ཤས་ཕྱུ་པ་གི་ཀ་ལེག་ཤན་འདི་ཚོ་སྙིང་རྗེ་པོ་སྙིང་རྗེ་པོ་འདུག་ང་ག་དུས་ན་ཅིག་ནག་འགྲོ་འགྲོ་ ཞིག་མཐོང་གི་ར། ང་ལམ་སང་སེབ་བྱས་ནས་བཞག་གི་ཡོད། ད་ངས་ད་ལྟ་དེ་ཡ་འདི་ག་རེ་བཟོས་ལབ་ན་ཡ་གཅིག་འདུག I guess ཕྱི་རྒྱལ་ཕྱོགས་ནས་ཡིན་ས་རེད་ར་ཡ། ཁོ་ཚོ་གིས་ཕྱུ་པ་བཟོས་ཨ་ནི་བཙོང་བྱེད་ད་ཨོན་ལའིན། ཨ་ནི་ཁོ་ཚོས་གིས་འདི་ཅིག་སྙིང་རྗེ་པོ་བཟོས་ཤག་ང་འདི་དཔེ་དངོས་གནས་ཡོད་ན་འདྲ་སི་ད་བི་ཌི་ཡོ་ཞིག་ཁོ་ཚོ་སྟོན་དགོས་ར། འདི་ར། འདི་ཁོ་ཚོ་འདི་ང་ཚོ་ཕྱུ་པ་ནོར་མལ་ཅིག་ཡ། ཞིབ་འཇུག་བྱེད་ཨོ་དེ་རེད་ཤག་འདི་ཕུ་ཐུང་འདི་ཚོ་ཡ་ཁོ་རང་ཚོ་གི་འདི་དང་པོ་ཉིད་ནས་ཕོལ་ཡོད་རྒྱུ་རེད་ཤག་འདི་ང་དཔེ་སྙིང་རྗེ་པོ་མཐོང་། ག་འདི་ཨིག་ནོར་བྱ། འདི་ང་སྙིང་རྗེ་པོ་མཐོང་སོང་ཡ། ང་འོ་འདི་བཟོས་ཡིན་པ་ཡ། འདི་200བཟོས་ཡིན་ར། འདི་གཅིག་ད་འདི་པིཆ་དང་། པིཆ་དང་མཱས་ཊར་ཌི། འདི་གཅིག་ཆགས་སོང་། ཨ་ནི་འདི་གི་ནེགསི་ལ། ཕྱུ་པ་ཨེ་འདྲ་མང་པོ་ཉོས་མ་རེད་ད། དུས་ཚོད་ཡང་མང་པོ་འགོར་གི་ད་ཡ། ཅིག་ཚེ་འདི་གི་མེ་ཅིང་ཅིག་ལྟ་ཆོག་ད་ཡ། འོ་ཅིག་འདི་ཡ། འདི་ངའི་མ་རེད་ད། འདི་ངའི་ཨ་ཅག་གིས་ཕུལ་བྱས་འདུག་ར། ཁོ་ཟླ་བ་གཉིས་དང་ཕྱེད་ཀ་ཙམ་རེད་ར། འོ་འདི་བུ་སུ་ད་འཁྲུངས་སྐར་སླེབས་འགྲོ་ཡོད་ར། བུ་སུ་འཇུ་ད་འདི་ལ་པའི་པིང་བྱས་འདུག་ཨ་ནི་འདི་ཚོན་འདུག་ཁོ་གདོང་པ་ལ་ཡ་བུ་ལུ་དཔེ་ལེན་གི་འདུག་འོ་བྱས་ནས་ཨ་ནི་ཁོ་གི་ཆེད་དུ་ཨ་ནི་འདི་ཕྱུ་པ་བུ་སུ་འཇུ་ཅིག་འདི་ཟེར་ད། ད་འདི་ཞིག་ད་འདི་འདི་ཡ་ངའི་ག་རེ་གི་རྣ་བ་ལ་ཉོས་རེད་ལབ་ན་ཡ། ཨ་མ་ལགས་ལ་ཕྱུ་པ་ཡོད་ར། ད་འོ་འདི་གི་མེ་ཅིང་འོག་འཇུག་མི་མང་ཆེ་འོག་འཇུག་ལྟ་ན་ཡ་ལམ་སང་པང་གདན་གྱི་པ་བའི་མེ་ཆི་གི་འདུག་ད་དེ་པང་གདན་འདི་ཞིག་ད། འདི་ཨ་མ་ལགས་ཀྱི་པང་གདན་རེད། འདི་མཉམ་དུ་འདི་ཚོན་མདོག་ཞིག་ད། འོ་འདི་ལ་ངས་འདི་ཞིག་ཡིན་པ། ཚོན་མདོག་གང་ཞིག་ད། འདི་ང་འོག་འཇུག་སྙིང་རྗེ་པོ་མཐོང་སོང་། འདི་མེ་ཏོག་ཌི་ཛའིན་འདྲ་རེད་ཤག་ར། ད་འདི་མཉམ་དུ་འདི་ཨ་མ་ལགས་ང་རང་ཆེད་དུ་འདི་འོག་འཇུག་འདི་བྱས་ན། ང་རང་ཆེད་དུ་འདི་ཕྱུ་པ་ཞིག་ད། འདི་ཕྱུ་པ་མཉམ་དུ་འོག་འཇུག་འདི་བྱས་ན། འདི་ཕྱུ་པ་འདི་ང་ངེད་ཀྱི་ད་ལྟ་ངས་འདི་ཡུ་ ཨིན་སི་ཊ་གྷ་རམ་ནས་ཅིག་བལྟས་སོང་ཨ། མོ་རང་རང་གི་ཕྱུ་པ་བཟོས་འདུག་ར། ཕྱུ་པ་དེ་བལྟས་སོང་ཨ། ད་ངས་དེ་ལ་པར་ཡོད་ན་ངས་ཁྱེད་རང་ཚོ་ཅིག་སྟོན་དགོས་ར། ཨོ་ཁེ། དེ་ཞིག་མཐོང་གི་དེ། ཕྱུ་པ། ཧ་མ་སོ་མཐོང་གི་ཡོད་མེད་ར། ཡག་པོ་ཞེ་དྲག་མཐོང་གི་མི་འདུག་ད། དེ་ཞིག་ད་འདི་ང་དཔེ་སྙིང་རྗེ་པོ་མཐོང་སོང་ང་ར། ད་ཌི་ཛའིན་གཅིག་པོ་གཅིག་རྐྱང་ད་ག་བ་ར་སྲིད་ར་ཡ། ད་འདི་ཁོ་རང་ཚོ་ཕྱི་རྒྱལ་ནས་འདི་བྱེད་ཀྱི་ར། ཨ་ནི་འདི་ཕྱུ་པ་དེ་ང་ར་གདོང་པ་ལ་འདི་ལེན་གི་འདུག་ར། དེ་འདྲ་འགྲོ་ཡ། གཅིག་འདི་རེད་ཤག་གཅིག་འདི་ལས་ལའིཊ་ཀ་ལར་རེད་ཤག་ང་ར་གདོང་པ་པ་བའི་ཀ་ལར་ལེན་གི་ལྟ་བ་ར། འདི་ཕྱུ་པ་བཟོས་ཨ་ནི་འོ་འདི་གི་འོག་འཇུག་མེ་ཅིང་འདི་བྱས་པ། དེ་འདྲའི་འདྲ་བོ་ཅིག་ང་ར་ཅིག་ལྟ་ཡིན་ར། ཤེས་སོང་། ཨ་ནི་ང་ནམ་རྒྱུན་ནས་ང་ཡ་ནོར་མལ་ཕྱུ་པ་ང་ཚོ་ཡ་འདི་ག་རེ་རེད། དབུས་གཙང་གི་ཕྱུ་པ་ད་ག་རང་གོན་རྒྱུ་ར་ཡ། གཞན་པ་ང་ཅི་གཞས་འཁྲབ་དུས་ཙམ་པ་ད་ཨོ་ཁེ་ད་ཕྱུ་པ་གཡས་ཕྱེ་ནས་གོན་རྒྱུ་ར་ཡ། ང་སོ་སོ་ང་ཁམས་པ་ཕྱུ་པ་ཅིག་ང་ལ་ས་ལ་མེད་ར་ཡ། ང་ཉོས་མ་མྱོང་ར་ཡ། འོ་བྱས་ནས་ད་ད་ལྟ་དེ་ང་ཁམས་པ་ཕྱུ་པ་ཅིག་བཟོས་དགོས་བསམ་ས་ཡ། ཨ་ནི་ནག་པོ་བཟོས་དགོས་བསམ་ས་ཡ། ད་ཡ་ཚོན་མདོག་དཔེ་སྙིང་རྗེ་པོ་སྙིང་རྗེ་པོ་དཔེ་མང་པོ་འདུག་ར་ཡ། ཡང་ནག་པོ་འདི་འདི་རེད་ད། ཚང་མ་མཉམ་དུ་འགྲོ་ད། ཨ་ནི་དང་ཤོས་ང་ནག་པོ་རང་བཟོས་དགོས་བསམ་ས་ག་ལ་ན། ད་ད་ལྟ་ང་ཚོ་འཁྲུངས་སྐར་གྱི་གཞས་འཁྲབ་གི་ར། འོ་དེ་དུས་ཁམས་པ་ཕྱུ་པ་ནག་པོ་དགོས་འདུག་ར་ཡ། ཨ་ནི་མི་ལ་ད་ཡ་ད་ལབ་དགོས་བྱུང་གི་མ་ར་ཡ། ཨ་ནི་འོ་དེ་དུས་ནག་པོ་དཔེ་འདི་རེད་ཤག་ར། ཏིས་ཅིག་ཤའིན་འདུག་ར་ཡ། ཨ་ནི་མཉམ་དུ་ལ་དེ་མཐུག་པོ་མ་རེད་ཤག་མང་ཆེ་མཐུག་པོ་མཐུག་པོ་གོན་གི་འདུག་ཡ། ཡང་ང་མཐུག་པོ་དེ་ཡ་འདི་རེད་ཤག་དབྱར་ཁ་གོན་དུས་ཙམ་པ་དཔེ་ཚད་པ་ཚད་ས་འོ་ནས། ད་ང་ཚོ་ད་ལྟ་འཁྲུངས་སྐར་ལ་གཞས་འཁྲབ་དུས་ཙམ་པ་ད་ག་ཚོད་ཚད་པ་ཡོད་ར་ཡ། འོ་དེ་ཨ་ནི་དེ་མཉམ་དུ་པའི་པིང་ཡ། ཀ་ལར་འདི་ཅིག་ག་རེ་ཡིན་པ། ངའི་སེའུ་འདུག་ར། སེའུ་འདི་ད་ཨ་མ་ད་ལྟ་ངའི་བི་ཌིའོ་ནང་བལྟས་ཨ་ན་ཤེས། སེའུ་འདི་དཔེ་ཧར་པོ་འདུག་ཤི་ན་བ་པི་ལེ་རི་གི་ཅོ་ལ་ད་ཡོད་མ་ར་གྲོང་ཚ་ར། ཁོ་གི་ཡ་དེ་ཅིག་ཡ་ཕེ་མི་ལི་ནང་ཡོད་འགྲོ་ཡ། ཁ་ལམ་ཁོ་རྒྱན་ཆ་འགྲོ་ཞུ་ཏའུ་ད་ཡ། འོ་ཅི་འདི་ཏིས་ཅིག་པང་པོ་གཏོང་སོང་། ཨ་ནི་འོག་འཇུག་འདི། འོག་འཇུག་ད་དཀར་པོ་ད་ང་རང་དགོས་འདུག་ར་ཡ། ག་ལ་ན་ང་ཚ་ལ་དཀར་པོ་ཅིག་ཡོད་ཡ་ཡོད་ནི། འདི་ངས་དེ་ངའི་སྤུན་ཀྱག་ཁོ་གི་ངའི་སྐྱེས་སྐར་ལ་ཉི་མ་སྤྲད་ས། འོ་དེ་ལ་ཡང་ཌི་ཛའིན་མང་པོ་ཡོད་དེ་ནས་མ་ཡ། ཌི་ཛའིན་མང་པོ་ལྟ་ཤོག་ ང་འདི་ཌི་ཛའིན་འདི་ད་ཉི་མ་སི་ཊར་ཊིང་ག་དུ་ད་དཔེ་སྙིང་རྗེ་པོ་མཐོང་སོང་། ད་མང་ཆེ་འདི་དཔེ་དར་སྡོད་ར་ཡ། ད་ད་ལྟ་དེ་ཡ་དེ་ཅིག་ག་ལབ་རེད། དེ་ཅིག་མང་དྲགས། ང་དེ་ཅིག་སིམ་པལ་འགྲོ་ང་འགྲོ་ད། ནི་ཀའོ་དེ་མཉམ་དུ་དེ་པའི་པིང་བྱས་བཞག་པ། ཨ་ནི་ཕྱུ་པ་དེ་མཉམ་དུ་དེ་གོན་ད་ད་ལྟ་ཡི་དེ་ཆི་དེ་ཁམས་པ་ཕྱུ་པ་དེ་མཉམ་དུ་ག་རེ་གོན་དགོས་འདུག་ལབ་ཡ། ད་འོ་དེ་དེ་ཉོས་པ། ཨ་ནི་ལཱསི་ལ། དེ་ལཱསི་མ་རེད་ཤག་སེ་ཀེན་ལཱསི་རེད་ཤག་ལཱསི་ལ་ཡ་དེ་ཕྱུ་པ་ཡོད་རེད། དེ་ཕྱུ་པ་དེ་ད་ལྟ་ངའི་ངོ་ཤེས་པ་ཨ་ཅག་ཞུ་ཨ། མོ་རང་གི་པང་གདན་མཉམ་དུ་མེ་ཆི་བྱེད་ཆེད་དུ་ར། ཚོན་མདོག་དེ་ཞུ་ཨ། དེ་དཀྱིལ་མ་ཞུ་ཨ་ཚོན་མདོག་འོ་དེ་མཉམ་དུ་མེ་ཆི་བྱེད་ཡ། ཨ་ཅག་མོ་རང་འཁྲུངས་སྐར་ལ་ནི་གོན་གྱི་ཡིན་ས། ཨོ་ཁེ། ལཱསི་ངས་ག་རེ་ཉོས་རེད་ལབ་ན་ཡ། དེ་ག་ལབ་ལ། ད་ངས་འདི་ག་ཅི་ཉོས་ལབ་ཨེ། ངས་ད་ཡོད། འདི་ལས་ཡག་ག་ཡོད་ད་ཡོད་རེད་ར་ཡ། སྒོར་མོ་ག་ཚོད་འདུག་500་འགྲོ་རེད་ཤག་ར་ཡ། ད་འདི་སྒོར་མོ་50་རེད་ཤག་ད་ངས་ཁེའུ་ག་ཅི་ཉོས་ལབ་ན་ཡ། ང་ཚོ་རྟག་པ་ད་བྱུང་གི་མ་ར་ཡ། རྟག་པ་ད་ག་ཚོད་ད་རྟག་པ། ད་གོང་ཆེན་པོ་སྤྲད་ནས་ཡ་ང་ར་ཆོ་མེད་ཆོ་སྐྲ་ལ་ཅིག་ག་རེ་ལ་ཡ་སྒོར་མོ་500་འགྲོ་སྤྲད་འགྲོ་བྱས་ན་ང་ཆོ་མེད་ཆོ་རེད་བསམ་གི་འདུག་ར་ཡ། ཡ་ད་སྙིང་རྗེ་པོ་ད་འདུག་ཡ་ད་འདུག་ར་ཡ། ཡིན་ནའི་ད་འདི་ར་ཡ་ད། ཕྱུ་པ་ནི་རྟག་པ་གོན་ནི་རག་གི་མ་རེད། མཚམས་མཚམས་མ་ཞིག་གོན་ཧ་ལས་ན་སྒོར་གཞས་ག་དུས་ཅིག་གོན་ཡ་རག་གི་རེད། གཞན་མེད་ན་ཨ་ནི་ང་ཚོ་ཐུགས་སྤྲོ་འགྲོ་ཡ་ད་ད་ལྟ་འཁྲུངས་སྐར་སླེབས་འགྲོ་དང་དེ་དུས་གོན་ཡ་རག་གི་རེད་ར་ཡ། འོ་དེ་གོན་ཞོགས་ཀས་གོན་དགོང་དག་ལ་ནི་ཡང་དུག་ལོག་བརྗེས་བཞག་ཡོད་ར། སེམས་པ་ཡིན། འོ་བྱས་ནས་ངས་སྒོར་མོ་50་ཆགས་པ་ཁེའུ་དེ་ཉོས་ཤིང་། ང་ལ་མ་གཞི་ནས་ད་མང་དྲགས་ཡོད་ར་ཡ། ཡིན་ནའི་ད་དམར་པོ་དེ་ད་ཚང་མ་མཉམ་དུ་ད་ང་ཚོ་འགྲོ་གི་ད་ཡ། ཨ་ནི་འདི་དེ་ང་ད་ལྟ་ང་རང་འདི་ཕྱུ་པ་ད་ལྟ་ཞི་ལ་ས་འོ་འདི་མཉམ་དུ་བྱས་བྱས་ད་ནི་ངས་འདི་བྱས་ད་ཡིན་ར། ད་གཞན་པ་ད་དེ་ཚོ་མ་སི་ཊར་དེ་ཚོ་མཉམ་དུ་ད་ང་རྩ་ལ་ངས་ནས་ཁོ་ར་ཡོད། ད་ད་ག་རང་ད་ཆུ་ཚོད་5་ནང་ལོགས་ལ་ཡ་ད་ངས་ཅ་ལག་ད་ག་འདི་ག་སི་མ་ཞིག་ཉོས་མ་རེད་ད། བསམ་བློ་བཏང་དུས་མི་ཁ་ཤས་ད་ཆང་ས་ག་དོ་ཉོས། ཆང་ས་ལ་ད་ནང་མི་ཚང་མ་ཆེད་དུ་ལྟ་ཆེ་བོ་ར་ཡ། ཨ་མ་ཆུ་ཚོད་ག་ཚོད་སུ་འགོར་གྱི་ཡོད་ན་ར། ང་ལ་ནི་ཆུ་ཚོད་5་འགོར་ས། འདི་གཅིག་པུ་གཅིག་ད་ཆུ་ཚོད་5་འགོར་ས། ད་འདི་ཆུ་ཚོད་5་ལ་ད་འདི་ག་སི་ངས་ད་ཅ་ལག་འདི་ག་སི་ཉོས་ར་ཡ། ཧ་ཡ་ད་ག་རེ་རེ་ཞིག་ཁ་དེ་ཤ་ཡ། ད་ད་འདི་ཆུ་ཚོད་ད་འདི་ཆི་ཆི་ཆུ་ཚོད་4་དེ་ཆ་ག་སི་རོ་སི་འགྲོ་འདུག་ད། ད་ཁ་ལག་ཟ། ཏིས་ད་ང་ངལ་གསོ་རྒྱབ་བྱས་ར། ད་འདི་ཅི་ལ་ཡ་རང་རྒྱ་ཡང་དགོང་དག་ཁ་ལག་ཟ་ཆེ་བོ་ར། ཡ་ཡ། ཚང་མ་ངའི་རྗེས་བརྙན་ཐུང་ལ་མཇལ་ཡོད་ར། ཡ་བའི། ཅག་པོ་ཆེ་ཚེ་རིང་ལ།